༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་མཛད་ཆེན་ཁག་ལ་ཆེ་བསྟོད་ཞུ་སླད། ལྡི་ལིར་ཡོད་པའི་གྷན་དྷི་མན་ཌ་ལ་ཚོགས་པས་གང་ཉིད་ལ་གཟེངས་རྟགས་འབུལ་བཞེས་མཛད་འདུག། ལྕམ་ནེན་སི་པེ་ལོ་སི་མཆོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱི་འགན་འཁུར་ནས་དགོངས་ཞུ་གནང་རྒྱུ་ཡིན་ཞེས་གསུངས་འདུག། སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་མང་ལ་ཅེཀ་རྒྱལ་ཁབ་ཀྱི་རང་དབང་དང་མང་གཙོའི་ཆེད་ཀྱི་འཐབ་རྩོད་རྒྱལ་སྟོན་ཉིན་མོར་འཚམས་འདྲི་ཞུས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་9 པའི་ཚེས་26དང་། ཕྱི་ལོ་2022ཕྱི་ཟླ་11གི་ཚེས་19རེས་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བསྟན་འགྲོའི་ཆེད་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པར། གང་ཉིད་ཀྱི་མཛད་བཟང་ལ་ཆེ་བསྟོད་ཞུ་སླད། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་གྷན་དྷི་མན་ཌ་ལ་ཚོགས་པས་གཟེངས་རྟགས་ཤིག་འབུལ་བཞེས་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྷན་དྷི་མན་ཌ་ལ་ཐེབས་རྩ་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་11ཚེས་19ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ཞུས་ཚོགས་པ་དེ་ཉིད་ཀྱི་གོ་སྒྲིག་འོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆེ་བསྟོད་སླད་གྷན་དྷི་མན་ཌ་ལ་གི་གསེར་གྱི་རྟགས་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དངོས་སུ་འབུལ་གནང་སོང་། We all are witnessing a historical moment today. Can we have a loud hand? ཅིག་གི་སེམས་པ་བཟང་པོ་ཡོད་ན། གཞན་ལ་ཡང་ཕན། རང་ལ་ཡང་ཕན། བྱས་ནས་ད་ཆོས་ཕྱོགས་ཀྱི་བསམ་བློ་ཡོད་བསྡད་པའི་ཡོང་གི་རེད། ད་ཡང་ཆོས་ཕྱོགས་ཀྱི་བསམ་བློ་ག་གེ་མེད་པ་བྱས་བྱས། སྤྱིར་བཏང་གི་ད་མི་གཅིག་གི་ད་འདུ་ཤེས་བྱས་པ་ཡིན་ན། དཔེར་ན་དུད་འགྲོ་ཚོ་ཡི་ཆོས་ཡོད་མ་རེད། ཡོད་མ་རེད་དེ། གཅིག་སེམས་པ་བཟང་པོ་བྱེད་ཡ། གཅིག་གིས་གཅིག་ལ་རོགས་བྱེད་ཡ་ཟེར་མཁན་དེ་དུད་འགྲོ་ཚོ་ཡིན་ནའི་དགའ་པོ་བྱེད་ཀྱི་འདུག་བ། དེ་དང་ཕྱོགས་མཚུངས་ད་རེས་གྷན་དྷི་མན་ཌ་ལ་གི་གཟེངས་རྟགས་དེ་ནི་དེ་སྔོན་དུས་རབས་20པའི་ནང་ལ་ཡ་རྒྱ་གར་གྱི་རང་དབང་འཐབ་རྩོད་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་དང་ལྷོ་ཨ་ཕི་རི་ཀའི་རང་དབང་འཐབ་རྩོད་པ་ནེལ་སོན་མན་ཌེ་ལ་རྣམ་གཉིས་ལ་ཡ་གི་བྱས་རྗེས་དང་ད་ག་ནང་བཞིན་གྱི་ཁོ་གཉིས་ཀྱི་བྱས་རྗེས་བཞག་པའི་རྣམས་ལ་ཡ་རྒྱུན་འཛིན་བྱེད་མཁན་གྱི་རླབས་ཆེན་གྱི་མི་སྣ་རྣམས་ལ་ཡ་འབུལ་སྲོལ་ཡོད་པ་བཞིན་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཟེངས་རྟགས་དེ་ཕུལ་ཡོད་པ་རེད། परम श्रद्धेय दलाई लामा जी को हमने सम्मानित किया। ༸གོང་ས་ཏཱ་ལའི་བླ་མ་མཆོག་གི་བྱིན་རླབས་ལ་བརྟེན་ནས་ང་ཚོ་དེ་རིང་འདིར་ལྷན་ཚོགས་གནང་ཐུབ་པ་འདི་ནི་ཧ་ཅང་གི་སྐལ་བ་བཟང་པོ་རེད་བསམ་གྱི་འདུག་ལ། ངའི་མི་ཚེའི་ནང་རླབས་ཆེན་གྱི་མི་སྣ་འདི་ལྟ་བུ་ཡི་སྐུ་མདུན་དུ་གཟེངས་རྟགས་འབུལ་རྒྱུའི་གོ་སྐབས་དེ་ལས་ལྷག་པ་ཐོབ་རྒྱུ་མེད་པ་ནི་བརྗོད་མི་དགོས་པ་ཞིག་རེད་ཅེས་གསུངས་གནང་སོང་། གསེར་གྱི་རྟགས་མ་འདི་རྒྱལ་བ་རིན་པོ་ཆེ་ལ་ཡ་མ་ཕུལ་གོང་ལ་ཡ་རྒྱལ་ཁབ་གསུམ་དེ་བལ་ཡུལ་དང་བང་ལ་དེཤ། རྒྱ་གར་བཅས་ཀྱི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ལྔ་དབུ་བཞུགས་ཀྱི་ཐོག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཟེངས་རྟགས་དེ་འབུལ་བཞེས་མཛད་རྒྱུ་ཡི་ཐག་གཅོད་གནང་བ་ཞིག་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད། རང་གི་དགྲ་བོ་ནི་རང་ལ་བློ་སྦྱོང་གི་ཉམས་ལེན་སྟོན་པའི་དགེ་རྒན་ཡག་ཤོས་དེ་ཆགས་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ཀྱི་བརྗོད་བྱའི་ཐོག་རྒྱལ་སྤྱིའི་ལྷན་ཚོགས་ཤིག་གི་ནང་དབུ་བཞུགས་མཛད་དེ་བཀའ་སློབ་གནང་བའི་སྐབས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་ཌེས་མོན་ཌི་ཊུ་ཊུ་མཆོག་རྣམ་གཉིས་ཀྱིས་ཕྱག་དེབ། བདེ་སྐྱིད་ཟེར་བ་དེ་བརྩམས་ནས་འཛམ་གླིང་གི་མི་འབོར་ས་ཡ་མང་པོར་སེམས་ཀྱི་བདེ་སྐྱིད་ཡོང་བར་ཕན་ཁྱད་ཆེན་པོ་ཐོན་ཡོད་པས། དེ་ལ་རྗེས་དྲན་དང་དཀའ་སྡུག་གི་སྐབས་སུ་བདེ་སྐྱིད་འཚོལ་ཐབས་སུ་དམིགས་ཏེ། བར་ལམ་ནས་རྒྱལ་སྤྱིའི་བདེ་སྐྱིད་ཀྱི་ལྷན་ཚོགས་ཞེས་པ་དེ་དྲ་ལམ་བརྒྱུད་ལོ་རེ་བཞིན་འཚོགས་གནང་གི་ཡོད་པ་ལྟར། འདི་ལོ་ཡང་ལྷན་ཚོགས་དེ་སྤྱི་ཟླ་11པ་གི་ཚེས་པ་13ནས་16གི་བར་ཉི་མ་བཞི་གི་རིང་གནང་ཡོད་པ་གི་མཇུག་བསྡོམས་གསུང་བཤད། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཕེབས་ཡོད་པའི་ནང་། ༸གོང་ས་མཆོག་གིས་ནང་སེམས་ཀྱི་བདེ་སྐྱིད་ཡོང་བར་གཞན་ཕན་གྱི་བསམ་པ་ཉམས་ལེན་གནང་དགོས་པ་དང་། དེ་ལ་རང་གི་དགྲ་བོ་ནི་རང་ལ་བློ་སྦྱོང་གི་ཉམས་ལེན་སྟོན་པ་གི་དགེ་རྒན་ཡག་ཤོས་དེ་ཆགས་ཡོད་ཅེས་བཀའ་སྩལ་གནང་གི་འདུག། Towards your enemy. Now that's important. So one scripture mentioned the person, so-called enemy, is best teacher of you. སོ་སོའི་མཆེད་གྲོགས་ཕོ་མོ་ཚོར་སེམས་ཐག་ཉེ་བོ་བྱ་རྒྱུར་དཀའ་ངལ་མེད་ན་ཡང་། དགྲ་ཕྱོགས་ལ་བྱམས་བརྩེའི་ཉམས་ལེན་བྱ་རྒྱུ་དེ་ཧ་ཅང་གལ་ཆེན་ཆགས་ཡོད་པས། གསུང་རབ་དང་སོ་སོའི་དགྲ་བོ་ཟེར་བ་དེ་རང་ལ་སློབ་སྦྱོང་གི་ཉམས་ལེན་སྟོན་པའི་དགེ་རྒན་ཡག་ཤོས་དེ་ཡིན་པར་གསུང་གི་ཡོད། དེ་བཞིན་རང་ལ་ཁོང་ཁྲོ་དང་སྡང་སེམས་སོགས་ལྷང་སྲིད་པ་གི་གནས་སྐབས་ནི། བྱམས་བརྩེ་དང་གཞན་ལ་གུས་བརྩི་བྱེད་པ་ཉོན་མོངས་ལ་ཁ་གཏད་ཉམས་ལེན་གྱི་གོ་སྐབས་ཡག་ཤོས་སུ་གྱུར་ཡོད་པས། ངོས་ནས་དེ་ལྟར་ཉམས་ལེན་གྱིས་སོ་སོ་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོང་གི་འདུག་ཉམས་ལེན་དེའི་ཁ་ཡོད་ལག་ཡོད་ཀྱི་ཐོག་ངོས་ལ་ནང་སེམས་ཀྱི་ཞི་བདེ་ཡོང་བ་དང་ཆབས་ཅིག་སྙིང་སྟོབས་ཀྱང་ཆེ་རུ་འགྲོ་གི་འདུག་ཕྱོགས་མཚུངས་སོ་སོ་ལ་རྙོག་དྲ་བཟོ་མཁན་ཡོངས་རྫོགས་ནི་དོན་གྱིས་ཁྱེད་ལ་བྱམས་བརྩེའི་ཉམས་ལེན་གྱི་གོ་སྐབས་ཡག་ཤོས་ཕུལ་མཁན་དེ་ཡིན་པར་བརྟེན། ཁྱེད་རང་གིས་ཁོང་ཚོར་ངེས་པར་བཀའ་དྲིན་བསམ་ཤེས་གནང་དགོས་པ་རེད་ཅེས་བཀའ་སྩལ་གནང་གི་འདུག་ཅིང་། ཡང་གོང་ས་མཆོག་ལ་ཚན་རིག་པ་གྲགས་ཅན་ཌེ་བིད་རི་ཆར་སོན་ལགས་ནས། འབྱུང་འགྱུར་སེམས་ཤུགས་མི་ཆག་པ་དང་རེ་བ་མི་བརླག་པ་གི་ཐད་དུ་ལམ་སྟོན་ཞུས་པར། གོང་ས་མཆོག་གིས་གཞན་ལ་རོགས་ཕན་བྱེད་རྒྱུ་ནི་མི་ཚེའི་སྙིང་པོ་ལ་བརྩི་དགོས་པ་རེད་ཅེས་བཀའ་གནང་གི་འདུག། I really feel very purpose of your life is serving other people, helping other people. ང་ཚོ་ཚང་མར་བདེ་ཐང་གི་འཛམ་གླིང་ཟིག་བསྐྲུན་པ་གི་འགན་ཁུར་གཅིག་མཚུངས་སུ་ཡོད་ཅིང་། ང་ཚོས་ཚད་ལྡན་དང་མ་ནོར་བ་གི་ཐབས་ལམ་ཟིག་བསྟེན་ཐུབ་ན། བདེ་ཐང་ཟེར་བ་ནི་ལུས་ཀྱི་བདེ་ཐང་ཙམ་མིན་པར་སེམས་ཀྱི་བདེ་ཐང་ཚུད་པ་གི་བྱམས་བརྩེའི་རང་བཞིན་གྱི་འཛམ་གླིང་ཟིག་དགོས་པ་རེད། འདས་པའི་ལོ་རྒྱུས་སུ་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བརྒྱུད། མྱི་གསོད་ཁྲག་སྦྱོར་དང་མཚོན་ཆ་གི་དོན་དུ་སྒོར་མོ་ཧ་ཅང་མང་བོ་བཏང་བ་རེད། ད་ཆ་དེ་ཚོ་ནི་འདས་དོན་ཙམ་ལ་འགྱུར་དགོས་ངེས་ཟིག་རེད། ངོས་ནས་འཆར་ཅན་བསམ་བསྡད་པ་ནི་ང་ཚོའི་མི་ཚེའི་སྙིང་བོ་དེ་གཞན་ལ་ཞབས་ཕྱི་སྒྲུབ་པ་དང་རོགས་ཕན་བྱེད་པར་ངོས་འཛིན་བྱེད་ཀྱི་ཡོད། འགྲོ་བ་མི་ཐེར་འབུམ་7་པོ་ནི་ང་ཚོའི་སྤུན་མཆེད་ཕོ་མོ་ཡིན་ལ་ང་ཚོ་མཉམ་དུ་འཚོ་དགོས་པ་རེད་ཅེས་བཀའ་སྩལ་ཡོད་ཅིང་། ཉི་མ་བཞི་རིང་གི་ལྷན་ཚོགས་དེར་འཛམ་གླིང་ཡུལ་གྲུ་གང་ས་ནས་རྩོམ་པ་པོ་དང་ཉམས་ཞིབ་པ། ལག་ཤེས་སྒྱུ་རྩལ་བ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གྲགས་ཅན་སོགས་སྣ་ཚོགས་ཟིག་བཞུགས་ཡོད་པ་མ་ཟད། བོད་རིགས་སྒོམ་ཆེན་པ་ཡོངས་དགེ་མི་འགྱུར་རིན་པོ་ཆེ་དང་ཚོགས་གཉིས་རིན་པོ་ཆེ་མཆོག་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཀྱང་ལྷན་ཞུགས་གནང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་མང་གཙོ་ཆབ་སྲིད་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས། ཨ་མི་རི་ཀའི་བར་མའི་འོས་བསྡུ་མཇུག་སྒྲིལ་མ་སྒྲིལ་གྱི་བར་མཚམས་འདིར། གྲོས་ཚོགས་འཐུས་མི་ཡི་ལས་ཁུར་མུ་མཐུད་གནང་རྒྱུ་ཡིན་ཡང་། མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་དབུ་ཁྲིད་ཀྱི་ལས་གནས་ནས་དགོངས་ཞུ་གནང་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་གསུངས་ཡོད་པ་རེད། འདི་ནི་ཁོང་གིས་འདས་པའི་ལོ་ངོ་20་རིང་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་དབུ་ཁྲིད་ཀྱི་ལས་འགན་བཞེས་པའི་རྗེས་སུ་དགོངས་ཞུ་གནང་བ་ཞིག་ཡིན་པས། ཆབ་སྲིད་ཚོགས་པ་ལ་ཡང་འགྱུར་འགྲོས་ཆེན་པོ་ཞིག་ཆགས་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྕམ་ནེན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ནས་འཐུས་མིར་ཕེབས་ཏེ། ད་བར་ཨ་མི་རི་ཀའི་གྲོས་ཚོགས་སུ་ལོ་ངོ་35་ཙམ་གྱི་མཛད་རྗེས་ཆེན་པོ་འཇོག་གནང་མཛད་ཅིང་། ཨ་མི་རི་ཀའི་གྲོས་ཚོགས་ནང་བུད་མེད་ཀྱི་ཚོགས་གཙོ་གནང་མཁན་བུད་མེད་གཅིག་པུ་དེ་ཡང་ཆགས་ཡོད་པ་རེད། དེ་ཙམ་མ་ཟད། ལྕམ་ནེན་སི་པེ་ལོ་སི་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོས་གུས་ཆེན་པོ་ཞུ་མཁན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བའི་ཆབ་སྲིད་དབུ་ཁྲིད་ཅིག་ཡིན་ཞིང་། ཁོང་གི་སྣེ་ཁྲིད་འོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཅིག་བོད་ཀྱི་རྒྱལ་ས་ལྷ་ས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་བཅས་སུ་ཆེད་ཕེབས་གནང་སྟེ། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་གནང་ཡོད་པ་རེད། སྟོན་པའི་མཛད་རྣམ་འཁྲབ་སྟོན་པ་ག་གན་མ་ལིག་ལགས་ཀྱིས། རྒྱ་གར་གྲོང་ཁྱེར་ནཱག་པུར་དུ་དགེ་འདུན་པའི་སྦྱོང་བརྡར་བསྟི་གནས་ཁང་ཞིག་གསར་འཛུགས་བྱེད་འཆར་ཡོད་པ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཏེ་སྙན་སེང་སྒྲོན་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་འཁྲབ་སྟོན་པ་སྐུ་ཞབས་ག་གན་མ་ལིག་ལགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2022་ལོའི་ཕྱི་ཟླ་11་ཚེས་18་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། གློག་བརྙན་འཁྲབ་སྟོན་པ་ཁོང་གིས་སྣེ་ཁྲིད་པའི་ཐའི་ལེན་གྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། མཇལ་ཁ་གྲུབ་མཚམས་སུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྐུ་ཞབས་ག་གན་མ་ལིག་ལགས་སུ་བཅར་འདྲི་ཞུས་པར། This meeting was very, very important because, ད་རེས་ཀྱི་མཇལ་ཁ་འདི་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཡིན། རྒྱུ་མཚན་ནི་ད་སྐབས་རྒྱ་གར་ནང་འཕགས་པའི་དགེ་འདུན་པ་དུ་མ་ཞིག་འཚོ་གནས་བྱེད་མུས་ཡིན་པས། ང་ཚོ་ལ་ནང་ཆོས་མི་ཉམས་རྒྱུན་འཛིན་བྱ་རྒྱུ་ཡི་ཐད་དམིགས་བསལ་གོ་སྐབས་ཡོད་པ་མཐོང་གི་འདུག། དེ་ཡང་རྒྱ་གར་གྱི་འཕགས་པའི་དགེ་འདུན་པ་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་བསྐྲུན་ཆེད། རྒྱ་གར་ལྷོ་ཕྱོགས་ནཱག་པུར་གྲོང་ཁྱེར་དུ་དེ་འདྲའི་ལས་གཞི་ཞིག་སྤེལ་འཆར་ཡོད་ལ། ལྷག་པར་དུ་ཐའི་ལེན་ནང་དུ་ནང་པའི་ཆོས་ཚོགས་དང་གཞན་ནང་པ་རྒྱལ་ཁབ་ཁག་ཅིག་དང་ལྷན་དུ་མཉམ་ལས་ཀྱིས་འཕགས་པའི་དགེ་འདུན་པའི་སྦྱོང་བརྡར་ལྟེ་གནས་ཁང་ཞིག་ཀྱང་གསར་སྐྲུན་བྱ་འཆར་ཡོད་པའི་གནས་ཚུལ་ཆ་ཚང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྙན་སེང་ཞུ་རྒྱུ་ཡི་གོ་སྐབས་བྱུང་སོང་བས། མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་དང་སྦྲགས། ལས་གཞི་དེ་དག་ལམ་ལྷོང་ཡོང་བར་རྒྱབ་སྐྱོར་གནང་རྒྱུ་ཡིན་པ་སྐལ་བཟང་གི་ཞལ་བཞེས་ཐོབ་སོང་ཞེས་འགྲེལ་བརྗོད་གནང་བྱུང་། གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ག་གན་མ་ལིག་ལགས་ནི་རྒྱལ་ས་ལྡི་ལིར་སྐྱེས་ཤིང་། ཕྱི་ལོ་2013་ལོར་ཁོང་གིས་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ཤྲི་སིདྡྷཱརཐ་གོ་ཏམ་ཞེས་པ་དེ་འཁྲབ་སྟོན་བྱས་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་པའི་གློག་བརྙན་དུས་སྟོན་ཐོག་གློག་བརྙན་འཁྲབ་སྟོན་མི་སྣ་ཡག་ཤོས་ཀྱི་གཟེངས་རྟགས་ཐོབ་ཡོད་པ་མ་ཟད། ནང་ཆོས་ཀྱི་རྗེས་སུ་ཞུགས་ཏེ། འདི་ལོའི་འགོ་སྟོད་དུ་ཐའི་ལེན་དུ་ཆེད་བཅར་གྱིས་ཉིན་གྲངས་15འི་རིང་རབ་བྱུང་གི་སྡོམ་པ་ཞུས་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ནཱག་པུར་གྲོང་ཁྱེར་ནས་ཡིན་པའི་བཟོ་སྐྲུན་པ་སྐུ་ཞབས་ཀུ་ལ་རའི་ལགས་ཀྱིས་ས་ཁུལ་འདིར་འཕགས་པའི་དགེ་འདུན་པའི་སྦྱོང་བརྡར་ལྟེ་གནས་ཁང་གསར་སྐྲུན་གྱི་ལས་གཞིའི་ཐོག་ལ་ཕྱག་ལས་གནང་མུས་ཡིན་འདུག། And we require some blessings from Dalai Lama. ལས་གཞི་དེ་དང་འབྲེལ་བའི་ཐོག་གོང་ས་ཏཱ་ལའི་བླ་མ་མཆོག་གི་རྩ་ཆེན་བྱིན་རླབས་དགོས་གལ་ཆེ་བས། ང་ཚོར་འདིར་མཇལ་ཁ་ལ་ཡོང་བ་ཡིན། ང་ཚོའི་གྲོང་ཁྱེར་ནང་དུ་འབུམ་རམས་པ་བྷི་ཨར་ཨམ་བེད་ཀར་མཆོག་དང་ནང་ཆོས་བཅས་ལ་རྗེས་འབྲང་པ་དུ་མ་ཞིག་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཐའི་ལེན་ནས་བཞུགས་སྒར་དུ་ཕེབས་པའི་ལྕམ་པ་ཅ་རམ་བི་ལགས་ཀྱིས། Today is my happiest day. དེ་རིང་གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་ཞལ་མཇལ་བྱུང་སྟེ། ཁོང་གི་བྱིན་རླབས་ཐོབ་པ་ནི་ངས་བདེ་སྐྱིད་ལྡན་པའི་ཉིན་མོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ཐའི་ལེན་ནང་དུ་ང་ལྟ་བུ་འདི་ལྟར་རེ་སྒུག་བྱེད་བསྡད་མཁན་དད་ལྡན་པ་མང་པོ་ཞིག་ཡོད་པས། ནམ་ཞིག་མགོན་པོ་གང་ཉིད་མཆོག་ཐའི་ལེན་དུ་ཆིབས་བསྒྱུར་གནང་བའི་གསོལ་འདེབས་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཐའི་ལེན་ནས་ཕེབས་པའི་སྐུ་ཞབས་ནཱཐ་ལགས་ཀྱིས། In Thailand, we know His Holiness Dalai Lama as a symbol of the peace. ཐའི་ལེན་ནང་དུ་གོང་ས་ཏཱ་ལའི་བླ་མ་མཆོག་ནི་ཞི་བདེ་ཡི་མཚོན་དོན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། སྤྱིར་ཁོང་ལ་འཛམ་གླིང་ཞི་བདེ་ཡི་དེད་དཔོན་ཆེན་མོ་ཞེས་ཡོངས་སུ་གྲགས། ད་ལྟའི་ཆར་ངས་འཛམ་གླིང་ཞི་བདེ་དང་འབྲེལ་བའི་འབུམ་རམས་པའི་སློབ་གཉེར་བྱེད་མུས་ཡིན་ཞིང་། ད་རེས་མགོན་པོ་གང་ཉིད་མཆོག་ལ་དེ་འདྲའི་གནད་དོན་ཐོག་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཀྱང་བྱུང་བས་ཤིན་ཏུ་ངོ་མཚར་ཆེ་ཞེས་འགྲེལ་བརྗོད་གནང་བྱུང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་དངོས་སུ་ཐེངས་དང་པོ་མཇལ་མྱོང་མཁན་ཐའི་ལེན་ནས་ཡིན་པའི་ལྕམ་ཧྥར་ལགས་ཀྱིས། I would like to follow his principle. དུས་རྒྱུན་ངས་གོང་ས་ཏཱ་ལའི་བླ་མ་མཆོག་གི་ཕྱག་དཔེ་ཁག་ལ་ལྟ་ཀློག་བྱེད་ཀྱི་ཡོད། ད་རེས་འདིར་ཡོང་སྟེ་ཁོང་དངོས་སུ་མཇལ་བར་དགའ་ཚོར་དཔག་ཏུ་མེད་པ་བྱུང་སོང་། ཁོང་གིས་རྒྱུན་དུ་བྱམས་བརྩེ་ཉམས་ལེན་དང་སེམས་བཟང་པོ་བྱེད་རྒྱུའི་ལམ་སྟོན་མཛད་པ་བཞིན་ངོས་ཀྱིས་གང་ཐུབ་ཀྱིས་ཉམས་ལེན་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཐའི་ལེན་གྱི་དགེ་འདུན་པ་སན་ནིད་ཝོང་ལགས་ཀྱིས། And today I meet him. ངས་ད་ལྟའི་ཆར་ཐའི་ལེན་ནང་དུ་རྟེན་གཞི་བྱས་པའི་ཞི་བདེའི་ལྟེ་གནས་ཁང་དུ་ནང་ཆོས་ཐོག་འབུམ་རམས་པའི་སློབ་གཉེར་བྱེད་མུས་ཡིན། གོང་ས་ཏཱ་ལའི་བླ་མའི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་རྒྱུ་ནི་ངའི་མི་ཚེ་ནང་རིན་ཐང་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། འབྱུང་འགྱུར་མུ་མཐུད་ཁོང་གི་དྲུང་ནས་འཛམ་གླིང་ཞི་བདེ་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཞུ་རྒྱུར་སྨོན་འདུན་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། སྤྱི་ཟླ་11གི་ཚེས་17ཉིན་མོ་འདི་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རང་དབང་དང་མང་གཙོའི་ཆེད་ཀྱི་འཐབ་རྩོད་ཀྱི་ཉིན་མོ་ཞེས་རྒྱལ་སྟོན་དུས་ཆེན་འཁེལ་གྱི་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་ཨེ་ལིས་ཀ་ཛི་ཀོ་ཝ་ལགས་དང་ལྷན་མཇལ་འཕྲད་གནང་ཞིང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་མང་ཡོངས་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་དང་བསྟུན་ལྡི་ལིར་ཡོད་པའི་ཅེཀ་གཞུང་ཚབ་ཀྱིས། ཁོང་གིས་ཊུའི་ཊར་དྲ་རྒྱའི་ཐོག་ནས་སྲིད་སྐྱོང་དང་ལྷན་དུ་བསྒྲོན་པའི་འདྲ་པར་བཀོད་སྤེལ་གནང་པའི་ཐོག་དེ་རིང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རང་དབང་དང་མང་གཙོའི་དུས་ཆེན་གྱི་ཉིན་མོ་འདི། རང་དབང་དང་མང་གཙོའི་ཆེད་འཐབ་རྩོད་གནང་མཁན་གྱི་མི་སྣ་དང་མཉམ་དུ་རོལ་བ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་བར་དགའ་པོ་བྱུང་ཞེས་བཀོད་གནང་འདུག་དེ་བཞིན་ཡུ་རོབ་རྒྱལ་ཁབ་ཁག་ཅིག་ཏུ་གཞུང་དོན་ཕྱོགས་ཕེབས་གནང་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གི་འཐུས་མི་དང་ཚོགས་གཞོན་བཅས་པར་མཇལ་མོལ་གནང་ཞིང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་སྟོན་དུས་ཆེན་ལ་འཚམས་འདྲི་ཞུས་གནང་འདུག་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ལྷ་བབས་དུས་ཆེན་ཉིན་མོ་ནས་བཟུང་སྒྲུབ་ཐབས་ཀུན་འདུས་ཀྱི་གསུང་ཆོས་འཕྲོ་སྐྱོང་དབུ་འཛུགས་གནང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཤམ་གཟིགས་རོགས་གནང་། འདི་ལོའི་སྤྱི་ཟླ་11པའི་ཚེས་15ལྷ་བབས་དུས་ཆེན་གྱི་དུས་བཟང་ཁྱད་པར་ཅན་ཉིན་ནས་རྒྱ་གར་གནས་མཆོག་རྡོ་རྗེ་གདན་དཔལ་ས་སྐྱའི་གཙུག་ལག་ཁང་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་སྐྱབས་མགོན་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དགེ་འདུན་པ་དང་བཙུན་མ་དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྱོན་1300ལྷག་ལ་སྒྲུབ་ཐབས་ཀུན་འདུས་པའི་གསུང་ཆོས་ཀྱི་འཕྲོས་མ་དབུ་འཛུགས་གནང་ཡོད་སྐོར་གནས་མཆོག་རྡོ་རྗེ་གདན་ནས་རཱཇ་པུར་ས་སྐྱ་ཆོས་སྒར་གྱི་འགན་འཛིན་དང་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་བླ་མ་བསོད་ནམས་ཆོས་རྒྱལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ནས་དེ་སྒྲུབ་ཐབས་ཀུན་འདུས་ཀྱི་གསུང་ཆོས་ཅིག་དབུ་འཛུགས་གནང་ཡོད་རེད། ལྷ་བབས་དུས་ཆེན་ནས་དབུ་འཛུགས་བྱས་ནས། དེ་ནས་2019ནས་དེ་2020གི་ད་ཟླ་བ་དང་པོའི་ད་ཚེས་ཞག་ཡིན་དོ་མ་གཏོགས་གྲུབ་ཡོད་མ་རེད། དེ་ནས་དེ་དབང་ཆ་ཚང་ཞིག་གྲུབ་ཡོད་མ་རེད། ད་དབང་དེ་དབང་ཚད་མང་པོ་ཞུགས་ཡོད་རེད་བ། སྒྲུབ་ཐབས་ཀུན་འདུས་ནང་ལ་ད་དབང་དང་རྗེས་གནང་དེ་འདྲ་དཔེ་མང་པོ་ཡོད་རེད། དེ་དུས་དེ་ནས་རྩ་བའི་2020གི་ཡང་ལོ་མཇུག་དེ་བ་ལ་གནང་ཡས་ཀྱི་དེ་འདྲའི་གི་ད་འཆར་གཞི་དང་ཡོད་རེད། ཡིན་ན་ཡང་ད་ཅིག་འཛམ་གླིང་ཁྱོན་ཡོངས་ལ་དེ་འདྲའི་གི་ད་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་ཕྱིན་པའི་རྐྱེན་གྱིས་དེ་ནས་ལོ་གཉིས་གསུམ་གྱི་དེ་འདྲའི་བྱུང་ཡོད་མ་རེད། དེ་ནས་ད་ལོ་2022གི་དེ་ནས་ཕྱི་ཟླ་11གི་ཚེས་པ་15དེ་ནས་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གྱི་ད་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་བྱས་ནས་དེ་ནས་སྔོན་མའི་གི་ད་གསུང་ཆོས་ཀྱི་འཕྲོས་མ་དེ་དེ་ནས་དབུ་འཛུགས་གནང་བྱས་ནས་དེ་འདྲ་ཆགས་བསྡད་ཡོད་རེད། ཡང་འདི་ཚེས་15འི་ཉིན་གྱི་སྔ་དྲོ་རྒྱལ་བ་ལྷ་ལས་བབས་པའི་དུས་བཟང་ཁྱད་པར་ཅན་གྱི་ཉིན་མོར་གནས་མཆོག་རྡོ་རྗེ་གདན་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་གནས་བརྟན་ཕྱག་མཆོད་རྒྱས་པ་གསུངས་གནང་ཡོད་པ་མ་ཟད། ཉིན་རྒྱབ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དགེ་འདུན་པ་དང་བཙུན་མ་དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་1300ལྷག་ལ་ལྷ་མོ་རི་ཁྲོད་ལོ་མ་གྱོན་མའི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། དེ་ནས་ཁ་སང་ད་ཚེས་པ་15ཉིན་མོ་དེ་ལ་ དེ་ནས་ལྷ་བབས་དུས་ཆེན་འཁེལ་གྱི་ཡོད་དུས་ཙམ་པ་ལ་ཞོགས་ཀས་དེ་ལ་ང་ཚོའི་གི་ད་དེ་ཚོགས་ཡོངས་ནས་གོང་མ་རིན་པོ་ཆེ་དབུ་བཞུགས་ཐོག་ནས་དེ་ནས་ཚོགས་ཡོངས་ཀྱི་གནས་བརྟན་ཕྱག་མཆོད་རྒྱས་པ་དེ་མར་གསུངས། དེ་ནས་ཉིན་གུང་རྒྱབ་ལ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ལྷ་མོ་ལོ་མ་གྱོན་པའི་གི་དེ་ནས་རྗེས་གནང་ཅིག་མར་བཀའ་དྲིན་སྩལ་གནང་ཡོད་རེད། ཡང་ཁོང་གིས་ད་ལྟའི་ཆར་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་བ་དེ་ཙམ་མང་པོ་ཕེབས་མེད་ན་ཡང་། འདི་ལོའི་སྤྱི་ཟླ་12པའི་ཚེས་19ནས་ཕྱི་ལོ་2023ཕྱི་ཟླ་དང་པོའི་ཚེས་1རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་བཞིན། འདི་ལོའི་སྤྱི་ཟླ་12པའི་ནང་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་རྒྱུའི་ཚོད་དཔག་བྱེད་བཞིན་ཡོད་འདུག། ཡང་ད་ལྟའི་ཆར་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་སྤེལ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལྟར་བྱས་ན། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་འདི་ལོའི་སྤྱི་ཟླ་12པའི་ཚེས་29དང་30ཉིན་གཉིས་རིང་གི་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་དང་། ཚེས་31ཉིན་གྱི་སྔ་དྲོ་སྒྲོལ་མ་21གི་རྗེས་གནང་བཀའ་དྲིན་སྩལ་རྒྱུ་དང་། ཕྱི་ལོ་2023ཕྱི་ཟླ་དང་པོའི་ཚེས་1ཉིན་གྱི་སྔ་དྲོ་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ནང་། རྒྱ་ནག་ནི་ཆོས་དད་རང་དབང་རྡོག་རོལ་གཏོང་མཁན་སྡུག་ཤོས་ཡིན་པ། ཕྱི་ཚེས་17ཉིན་རྒྱལ་སྤྱིའི་ནང་ཆོས་དད་རང་དབང་གི་གནས་སྟངས་ཐད་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་ཐེར་འདོན་གནང་ཞིང་། གོ་ལ་ཁྱོན་དུ་རྒྱལ་ཁབ་ཁག་གི་གཞུང་ཁག་གིས་ཁྲིམས་དང་སྒྲིག་གཞི་ལ་བསྙད་དེ་ཆོས་དད་རང་དབང་ལ་ཤུགས་རྐྱེན་ངན་པ་སྤྲོད་བཞིན་པའི་བྱ་ཐབས་ཀྱིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་གཏོང་ཐབས་ཀྱི་གནས་སྟངས་གསལ་སྟོན་གནང་བ་མ་ཟད། དེ་འདྲའི་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ནི་འདིའི་ཁྲོད་རྡོག་རོལ་གཏོང་མཁན་སྡུག་ཤོས་སུ་མིང་འདོན་བྱས་ཡོད་པ་རེད། ཆོས་དད་རང་དབང་ལྷན་ཚོགས་ཀྱིས་བཏོན་པའི་ཕྱི་ལོ་2021གི་ལོ་འཁོར་སྙན་ཐོའི་ནང་རྒྱ་ནག་ཏུ་ཆོས་དད་རང་དབང་གི་གནས་སྟངས་ཇེ་སྡུག་ཏུ་སོང་ཡོད་ཅིང་། ཆོས་ལུགས་ཡོངས་སུ་རྒྱ་ནག་གི་ངོ་བོར་འགྱུར་བའི་སྲིད་ཇུས་ལག་བསྟར་བྱེད་བཞིན་པའི་ཐོག་ཆོས་ལུགས་ཀྱི་དགོན་སྡེ་དང་སྒྲིག་འཛུགས་ནས་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་དང་འདུ་ཤེས་འཛིན་སྟངས་ལ་རྒྱབ་སྐྱོར་བྱེད་དགོས་པར་བཙན་སྐུལ་བྱེད་ཀྱི་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་ལན་འདེབས་གནང་བའི་ནང་ལ། རྒྱ་ནག་གཞུང་གིས་བོད་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཐོག་དམ་དྲག་དང་འཇུ་བཟུང་སོགས་བྱེད་བཞིན་པར། དེའི་ཐད་ཐུགས་འཚབ་ཆེན་པོ་ཡོད་པར་འགྲེལ་བརྗོད་གནང་བ་དང་། རྒྱ་ནག་འདི་བཞིན་ཆོས་དད་རང་དབང་གི་གནད་དོན་ཐོག་ནས་འཛམ་གླིང་ནང་དོགས་ཟོན་བྱེད་དགོས་པ་དང་། ཐུགས་འཚབ་བྱེད་གཞིའི་རྒྱལ་ཁབ་ཅིག་ལ་མིང་འདོན་བྱེད་དགོས་པའི་ཨ་མི་རི་ཀའི་གཞུང་ལ་རྒྱབ་གཉེར་གནང་ཡོད་པ་རེད། CECCཞེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ལ་ལྟ་ཞིབ་གནང་མཁན་གྱི་ཆེས་མཐོའི་ལྷན་ཚོགས་ཀྱིས། རྒྱ་ནག་གི་ཏོག་དབྱིབས་གཉན་རིམས་ཀླད་ཀོར་གྱི་སྲིད་བྱུས་དང་མི་གཅིག་དབང་སྒྱུར་རིང་ལུགས་འོག་མི་མང་གི་འཕྲོད་བསྟེན་ལ་སྟངས་འཛིན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ཨ་མི་རི་ཀའི་རྒྱལ་སར་ཉན་ཞིབ་ཀྱི་ཚོགས་འདུ་ཞིག་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་རྩ་མེད་བཟོ་རྒྱུ་ལ་ཆེད་དམིགས་ཀྱིས་རིམས་ནད་ཀླད་ཀོར་གྱི་སྲིད་ཇུས་ཞེས་པ་རྒྱ་ནག་གིས་གཙོས་པའི་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཡོངས་ལ་ལག་བསྟར་བྱས་ཡོད་པ་དང་། སྲིད་ཇུས་དེ་ཉིད་དོན་འཁྱོལ་ཡོང་ཐབས་སུ་བོད་ཀྱི་རྒྱལ་ས་ལྷ་ས་གཅིག་པུའི་ནང་བོད་མི་དང་རྒྱ་ནག་གི་ཧན་མི་རིགས། ས་གནས་ཀྱི་ཁ་ཆེའི་གྲངས་ཉུང་མི་རིགས་སོགས་ཁྱོན་མི་སེར་སྟོང་ཕྲག་མང་པོ་ཟུར་བཀག་ཏུ་བཅུག་པ་མ་ཟད། རིམས་ནད་དང་འབྲེལ་བའི་ཁྱིམ་སྡོད་བཀའ་རྒྱ་དམ་པ་སོགས་ཀྱི་དམ་དྲག་ཁག་ཕྱིར་འཐེན་དགོས་ཞེས་པ་ས་གནས་སྲིད་གཞུང་ལ་ངོ་རྒོལ་གནང་མཁན་འདས་པའི་ཟླ་ཤས་ནང་མང་པོ་བྱུང་ཡོད་པ་དང་། དེ་ཡི་ཁྲོད་གཞི་རིམ་མི་མང་མང་དག་ཅིག་རྒྱ་ནག་གཞུང་གིས་བཀག་ཉར་བྱས་པའི་གནས་ཚུལ་ཡང་ཐོན་ཡོད། ཕྱི་ཟླ་11ཚེས་15ཉིན་CECCཞེས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གིས། རྒྱ་ནག་གི་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་དང་མི་གཅིག་དབང་སྒྱུར་རིང་ལུགས་འོག་མང་ཚོགས་ཀྱི་འཕྲོད་བསྟེན་ལ་དམ་དྲག་ཐོག་ཉན་ཞིབ་ཞིག་ཚོགས་ཡོད་པ་རེད། This past year, transnational repression has been a particular concern for this commission, and the report details the tools used by འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་རྒྱལ་ནང་ཙམ་མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ཐོག་དྲག་གནོན་ཤུགས་ཆེར་བཏང་ཡོད་པའི་གནད་དོན་ཁྲོད། རྒྱལ་ཁབ་གཞན་ནང་གནས་སྡོད་བྱེད་མཁན་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་ཚོར་ཁ་འགོག་པ་དང་། ཡང་བཙན་བྱོལ་མི་མང་ཚོར་དྲག་གནོན་སྔར་ལྷག་ཤུགས་ཆེ་རུ་བཏང་བ། ཕྱི་ཕྱོགས་སུ་ཡོད་པའི་རྒྱ་རིགས་མང་ཚོགས་ཐོག་སོ་ལྟ་བྱས་པ་དང་། རང་ཡུལ་དུ་ཕྱིར་ལོག་དགོས་པའི་བཙན་བཀའ་གཏང་རྒྱུའི་ཐབས་ལམ་ཇེ་མང་དུ་འགྲོ་ཡོད་པ་དང་། གནད་དོན་འདི་རིགས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་ལ་བློ་འཚབ་ཆེ་བ་ཞིག་ཏུ་གྱུར་ཡོད་པ་གསུངས་སོང་། ཐེངས་འདིའི་ཉན་ཞིབ་ཐོག་ཕྱི་འབྲེལ་ལས་དོན་ལྷན་ཚོགས་ནང་རྒྱལ་སྤྱིའི་འཕྲོད་བསྟེན་ཐོག་གི་ཉམས་ཞིབ་པ་སྐུ་ཞབས་ཡང་ཛོང་ཧོང་ལགས་དང་། Freedom Houseའམ་རང་དབང་ཁང་པའི་ཉམས་ཞིབ་པ་ས་ར་ཀུག་ལགས། ཡང་དེ་བཞིན་ཨ་མི་རི་ཀའི་པྲིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་དང་རྒྱལ་སྤྱིའི་ལས་དོན་གྱི་སློབ་དཔོན་ལས་རོགས་སྐུ་ཞབས་རོ་རི་ཊུ་རུག་སི་ལགས་བཅས་ལྷན་ཞུགས་གནང་འདུག། Posts about COVID-19 lockdowns in ethnic minority regions like Xinjiang and Tibet, where reports of starvation have emerged, have been subject to ལྷག་པར་དུ་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཚོར་རྒྱ་ནག་གི་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་དོན་འཁྱོལ་ཡོང་སླད་ ཟུར་བཀག་ཏུ་བཅུག་ཡོད་པ་དང་། མི་སེར་མང་པོ་ཟས་བཅད་མེད་པའི་དཀའ་ངལ་སོགས་འཕྲད་ཡོད་པ་དང་། དངོས་ཡོད་གནས་ཚུལ་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ཡོངས་བསྒྲགས་བྱེད་མཁན་ཚོར་རྒྱ་ནག་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོས་བཀག་ཉར་བྱས་ཡོད་པ་སོགས་གནས་ཚུལ་ཐོན་ཡོད། གཞི་རྩའི་ཉེ་ཆར་སྤྱི་ཟླ་11ཚེས་1ཉིན་རྒྱ་ནག་དང་འབྲེལ་བའི་གནས་ཚུལ་སྤེལ་མཁན། China File ཞེས་པའི་གསར་ཁང་གིས་རྒྱ་ནག་གཞུང་གིས་རིམས་ནད་སྔོན་འགོག་གི་ལས་གཞི་སྤེལ་བ་སྤྱི་དང་ལྷག་པར་དུ་གཉན་རིམས་ཀླད་ཀོར་ཞེས་པའི་སྲིད་བྱུས་དེ་རྒྱ་ནག་རྒྱལ་ནང་ཙམ་མ་ཚད་པར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་ས་ཁུལ་ཁག་དང་གྲངས་ཉུང་མི་རིགས་ཀྱི་ས་གནས་སུ་ལག་བསྟར་ནན་པོ་བྱས་དང་བྱེད་བཞིན་ཡོད་སྐོར་ཕྱོགས་བསྡོམས་ཀྱི་གནས་ཚུལ་ཞིག་ཀྱང་སྤེལ་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་2020ལོར་ཡུལ་དེར་ཏོག་དབྱིབས་རིམས་ནད་ཕོག་མཁན་ཐོག་མར་བྱུང་སྐབས། ལྕགས་ཀྱི་ཁང་པ་ཟུར་འཛུགས་བྱས་ཏེ་རིམས་ནད་ལ་གདོང་ལེན་ཕྲན་བུ་བྱས་ཡོད་པ་དང་། བོད་ནང་ལ་ཆ་མཚོན་ན་རིམས་ནད་ཁྱབ་གདལ་མ་སོང་གོང་ནས་ཟུར་བཀག་གི་སྡོད་ཁང་གསར་རྒྱག་བྱས་ཏེ། རྒྱལ་སྤྱིའི་ཐོག་རྒྱ་ནག་གི་སྔོན་འགོག་ལས་དོན་ཚགས་ཚུད་བྱུང་ཡོད་སྐོར་སོགས་བཤད་ཡོད་ཀྱང་། དོན་དངོས་ཐོག་འདི་ལོའི་སྤྱི་ཟླ་8པའི་ཚེས་ཤར་ཙམ་ལ་བོད་ནང་རིམས་ནད་ཕོག་མཁན་གྱི་གྲངས་འབོར་ཇེ་མང་དུ་སོང་སྐབས། ས་གནས་མི་མང་རྣམས་ཟུར་བཀག་ཏུ་འཇོག་འགོ་བཙུགས་པ་མ་ཟད། ཟུར་བཀག་ཁང་དེ་ཚོའི་ནང་སྨན་བཅོས་སོགས་ཀྱི་མཐུན་རྐྱེན་སོགས་མེད་པར་མངོན་གསལ་གནང་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། གྷི་རིས་ཁྲིམས་ཁང་ནས་ཁུལ་དེའི་གནའ་ཤུལ་རྩ་ཆེའི་ཁོངས་སུ་ཚུད་པ་ཨེ་ཐེན་སི་གི་ཨེ་ཀྲོ་པོ་ལིས་ཞེས་པའི་ས་ཚིགས་སྟེང་བོད་ཀྱི་རྒྱལ་དར་དང་ངོ་རྒོལ་གྱི་འཕྲེད་དར་འཕྱར་ནས། རྒྱ་ནག་ནང་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུར་ངོ་རྒོལ་བྱེད་མཁན་བོད་མི་རྫོགས་སངས་ཚེ་ལྷ་ལགས་དང་། ཧོང་ཀོང་ལས་འགུལ་བ་ཇོའི་སིའུ་བཅས་སོགས་ཡུལ་དེའི་ཁྲིམས་ཁང་དུ་གྱོད་གཞི་བཙུགས་ཡོད་པ་ལྟར། ཁོང་རྣམས་ལ་ཉེས་པ་མེད་པའི་དག་སེལ་ཐག་གཅོད་གནང་ཡོད་པ། བོད་རང་དབང་སློབ་ཕྲུག་ཚོགས་པའི་གཞི་རིམ་མང་གཙོའི་ཁྲོད་ལས་འགུལ་གནང་མཁན་གྱི་འགན་འཛིན་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། གྱོད་དོན་འདིའི་ཐད་རྒྱ་ནག་གཞུང་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པས། གྷི་རིས་ཁྲིམས་ཁང་ནས་ཁོང་རྣམ་པར་གློད་གྲོལ་བཏང་པ་འདི་ནི་མང་གཙོ་དང་རང་དབང་ལ་རྒྱལ་ཁ་བྱུང་བའི་བརྡ་ལན་ཞིག་ཀྱང་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ནག་ཉེས་མེད་པའི་ཁྲིམས་ཐག་འདི་ང་རང་ཚོས་ག་རེ་བསམ་གྱི་འདུག་ལབ་ན། རྒྱ་ནག་གཞུང་གི་ཆེད་དུ་ཐབས་ལམ་ཤུགས་ཆེན་པོ་ཅིག་རེད། ག་ཡིན་ཟེར་ན། ཝར་ཌིག་འདི་ང་རང་ཚོའི་མང་གཙོ་དང་རང་དབང་གི་རྒྱལ་ཁ་རེད་བསམ་གྱི་འདུག། པེ་ཅིན་དགུན་དུས་ཨོ་ལིམ་པིག་ལ་ངོ་རྒོལ་མཚོན་ཆེད་འཆི་མེད་ལྷ་མོ་ལགས་དང་ཇེ་སན་ལགས། དེ་བཞིན་ཕེམ་མེག་ཌོ་གལ་བཅས་ཀྱིས་ངོ་རྒོལ་གནང་པའི་གནས་ཚུལ་འདི་ད་ལྟ་ཡང་ཁྲིམས་ཐོག་ནས་གྱོད་གཞི་འགྲོ་མུས་ལ་སོང་། འདི་ལ་ནག་ཉེས་མེད་པར་དག་འབུད་ཡོང་བའི་རེ་བ་ཡོད་ཅེས་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། སིང་ག་ལ་ཡི་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གདན་ཞུ་ཆིབས་བསྒྱུར་གནང་རྒྱུར་རྒྱ་ནག་གཞུང་གིས་གནོན་ཤུགས་འགོག་རྐྱེན་ཆེན་པོ་བཟོ་བཞིན་ཡོད་པར། སིང་ག་ལ་ཡི་ནང་པ་ཚོའི་ངོས་ནས་ངོས་འཛིན་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། མི་འབོར་70%ལྷག་ནང་པའི་ཆོས་ལ་དད་པ་བྱེད་མཁན་གྱི་སིང་ག་ལ་རྒྱལ་ཁབ་ཀྱི་ནང་དུ། ལོ་ངོ་40ཙམ་གྱི་སྔོན་ནས་ད་བར་ཡུལ་དེའི་ནང་པའི་མཁན་པོ་དང་དགེ་སློང་ཆེ་ཁག་གིས་༧གོང་ས་མཆོག་སིང་ག་ལར་གདན་ཞུས་ཀྱི་ཐབས་ཤེས་གཞུང་འཛིན་རིམ་པ་གི་སྐབས་སུ་བསྟེན་ཡོད་ན་ཡང་། རྒྱ་ནག་གཞུང་གིས་སིང་ག་ལའི་གཞུང་ལ་གནོན་ཤུགས་སྤྲད་དེ་འགོག་རྐྱེན་ཆེན་པོ་བཟོ་བཞིན་པ། ལོ་ངོ་200ལྷག་གི་ལོ་རྒྱུས་ཡོད་པ་གི་སིང་ག་ལ་གི་ཆོས་ཚོགས་ཆེ་ཤོས་ཀྱི་གྲས། ཨ་མར་པུ་ར་མ་ཧ་ནི་ཁ་ཡ་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་དགེ་སློང་པ་ལི་གན་དི་ར་ཏན་སར་མ་ཧ་ཏེ་རོ་མཆོག་ནས་འགྲེལ་བརྗོད་གནང་གི་འདུག། The Chinese government always pressure into Sri Lankan government not to receive the His Holiness Dalai Lama because ཁོང་གིས་རྒྱ་ནག་གཞུང་གི་གནོན་ཤུགས་ཇུས་གཏོགས་ནི་དུས་ཡུན་རིང་མོ་གི་དཀའ་ངལ་ཆེན་པོ་ཟིག་ཡིན་པ་དང་། ང་ཚོས་ལོ་ངོ་40ཙམ་ནས་ད་བར་གོང་ས་མཆོག་གདན་ཞུ་གི་སྐོར་གྲོས་བསྡུར་དང་། སིང་ག་ལའི་ནང་གི་ནང་པའི་དགེ་འདུན་པ་ཚང་མས་གོང་ས་མཆོག་ཆིབས་བསྒྱུར་གནང་རྒྱུར་འདོད་མོས་ཆེན་པོ་ཡོད་པར་བརྟེན། གཞུང་འཛིན་རིམ་པ་ལ་གོང་ས་མཆོག་སིང་ག་ལ་གི་ནང་ཆིབས་བསྒྱུར་གྱི་ཆོག་མཆན་སྤྲད་རོགས་ཞེས་ཞུས་ཡོད་ན་ཡང་། རྒྱ་ནག་གཞུང་གིས་སིང་ག་ལ་གི་གཞུང་འཛིན་རིམ་པ་ལ་རྟག་པར་གོང་ས་མཆོག་ཆིབས་བསྒྱུར་བཀག་འགོག་གི་གནོན་ཤུགས་སྤྲོད་བཞིན་པ་གི་ཁར། རྒྱ་ནག་གཞུང་དང་སིང་ག་ལ་གི་གཞུང་གི་བར་གྲོགས་འབྲེལ་དང་། ལྷག་པར་སིང་ག་ལ་གཞུང་གིས་རྒྱ་ནག་གཞུང་ལ་བུ་ལོན་ཕོན་ཆེ་སྤྲོད་དགོས་པ་སོགས་ཀྱིས། སིང་ག་ལ་གཞུང་གིས་རྒྱ་ནག་གཞུང་ལ་ཕོག་ཐུག་གཏོང་རྒྱུར་ཡིད་གཟབ་ཆེན་པོ་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་རྒྱ་གར་གྱི་རྟོག་ཞིབ་པ་དང་ཞིབ་འཇུག་ཐེབས་རྩ་ཁང་ཟེར་བ་གི་ལྷོ་ཨེ་ཤ་ཡ་དང་དམིགས་བསལ་སིང་ག་ལ་གི་ཕྱི་འབྲེལ་སྲིད་ཇུས་ཀྱི་སྐོར་ཉམས་ཞིབ་པ། ཨ་དི་ཐི་ཡ་གོ་དྷ་ར་ཤི་ཝན་མུར་ཏི་ལགས་ནས་ཀྱང་། རྒྱ་ནག་གཞུང་གིས་ནང་ཆོས་བེད་སྤྱོད་བཏང་སྟེ་སིང་ག་ལ་གི་ནང་ཤུགས་རྐྱེན་སྤེལ་བཞིན་པ་དང་མཚུངས་སུ། གོང་ས་མཆོག་དང་བོད་དོན་དང་འབྲེལ་བ་གི་ཐད། སིང་ག་ལ་དེ་སོ་སོའི་རྒྱབ་སྐྱོར་དུ་བེད་སྤྱོད་བཏང་ངེས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། That China will likely have Sri Lanka to support in all its adventures. སིང་ག་ལར་རྒྱ་ནག་གཞུང་གིས་ཐད་ཀར་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་ཀྱི་ཐོག་ནས་བུ་ལོན་གཡར་བ་དང་རོགས་སྐྱོར་རྒྱ་ཆེ་སོགས་བྱེད་བཞིན་པ་གི་ཐོག་ནང་ཆོས་དེ་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་བེད་སྤྱོད་བཏང་སྟེ། སིང་ག་ལ་གི་ནང་པའི་གནས་ཆེན་ཁག་ལ་གནས་སྐོར་དང་འཛུགས་སྐྲུན་རོགས་སྐྱོར་བྱེད་པ། ནང་པའི་ཆོས་ཚོགས་ཆེ་ཁག་དང་དགེ་སློང་དབང་ཤུགས་ཅན་ཚོར་གཞུང་གིས་ཞལ་འདེབས་འབོར་ཆེན་སྤྲོད་པ་དང་། ཆོས་དང་འབྲེལ་བ་གི་ཚོགས་འདུ་འཚོགས་པ། ཤེས་ཡོན་སློབ་གཉེར་གྱི་སྦྱིན་བདག་བྱེད་པ་སོགས་དངོས་ཤུགས་གཉིས་ཀ་ནས་ཤུགས་རྐྱེན་སྤེལ་ཏེ། སིང་ག་ལ་གི་ནང་པ་ཚོ་ལས་རྒྱབ་སྐྱོར་འཚོལ་བཞིན་པ་དང་ཆབས་ཅིག་སིང་ག་ལ་གཞུང་དེ་རྒྱ་ནག་གི་བུ་ལོན་དང་རོགས་སྐྱོར་ལ་ཤུགས་ཆེར་བརྟེན་ཡོད་པས། གོང་ས་མཆོག་དང་བོད་དོན་དང་འབྲེལ་བ་གི་ཐད། རྒྱ་ནག་གཞུང་གིས་སིང་ག་ལ་གཞུང་སོ་སོའི་རྒྱབ་སྐྱོར་དུ་བེད་སྤྱོད་གཏོང་ངེས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་ཤྲི་ལང་ཀ་བོད་ཀྱི་ནང་ཆོས་མཐུན་ཚོགས་ཟེར་བ་གི་ཚོགས་གཙོ་དཱ་མིན་དི་ར་ཕོ་ར་གི་ལགས་ནས། ཁོང་ཚོས་གོང་ས་མཆོག་ཐེངས་མ་གཉིས་ལ་སིང་ག་ལ་གི་ནང་གདན་འདྲེན་ཞུས་པ་ཡིན་ཏེ། ཆབ་སྲིད་ཀྱི་གནོན་ཤུགས་ལ་བརྟེན་ནས་བཀག་འགོག་ཐེབས་པ་འགྲེལ་བརྗོད་གནང་གི་འདུག། So politically it's there. So we tried to invite His Holiness to Sri Lanka two times, both times failed. ང་ཚོས་གོང་ས་མཆོག་སིང་ག་ལ་རུ་ཐེངས་མ་གཉིས་གདན་འདྲེན་ཞུས་པ་ཡིན་ཏེ། ཆབ་སྲིད་ཀྱི་དབང་གིས་བཀག་འགོག་ཐེབས་སོང་། རྒྱ་ནག་གཞུང་གིས་སྲིད་དོན་གྱི་ཐེ་བྱུས་ཧ་ཅང་ཤུགས་ཆེན་པོ་རེད། ད་ལྟའང་ང་ཚོར་དཀའ་རྙོག་གཅིག་མཚུངས་སུ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། སིང་ག་ལ་གི་གཞུང་གིས་སྤྱི་ལོ་2015་གི་ལོར་གོང་ས་མཆོག་ནི་ཧ་ཅང་གལ་གནད་ཆེན་པོ་བརྩི་གི་ཡོད་ན་ཡང་། རྒྱ་ནག་གཞུང་དང་འབྲེལ་ལམ་ཐག་ཉེ་འཛིན་རྒྱུ་ནི་དེ་ལས་ཀྱང་གལ་ཆེན་དང་། ཁོང་ཚོས་རྒྱ་ནག་གཅིག་གི་སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་མེད་ཅེས་བཤད་ཡོད་པ་དང་། སིང་ག་ལ་རྒྱལ་ཁབ་ལ་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་འབྲེལ་ལམ་ཧ་ཅང་ཤུགས་ཆེ་བཙུགས་ཡོད་ན་ཡང་། རྒྱལ་ཁབ་ཀྱི་གཞུང་དངུལ་ཆུད་ཟོས་དང་བུ་ལོན་གྱི་ནང་ཚུད་ནས་རྙོག་ཟིང་ཤུགས་ཆེ་བསླངས་ཏེ། གཞུང་འཛིན་སྔ་མ་རྦད་དེ་འཐོར་ཞིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་། དེ་བཞིན་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་བརྙན་འཕྲིན་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་། སྒྲོལ་དབྱངས་ལགས་ཀྱིས་བླངས་པའི་གླུ་གཞས། གཞས་དབྱངས་བཀྲ་ཤིས་ནོར་བུ་ཞེས་པ་འདི་རྒྱང་སྲིང་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས།